ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། དེང་སྐབས་འཛམ་གླིང་ཡོངས་ཀྱིས་དོ་སྣང་ཧ་ཅང་ཆེན་པོ་བྱེད་བཞིན་པའི་ཐའེ་ཝན་གྱི་གལ་ཆེའི་འོས་བསྡུ་དེ་བྱེད་པར། མཐའ་མཇུག་གི་ཉི་མ་བཞི་ལས་ལྷག་མེད་པས། ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་ཐའེ་ཝན་གྱི་འོས་བསྡུ་དེ་དང་འབྲེལ་བ་ཡོད་པའི་གནད་དོན་ཁ་ཤས་སྐོར་ལ་ཡང་བགྲོ་གླེང་བྱེད་ཀྱི་ཡིན། ཐའེ་ཝན་གྱི་སྲིད་འཛིན་འོས་འདེམས་དེའི་སྐོར་ལ་ཡང་འདས་པའི་ང་ཚོ་བསྐྱར་ཞིབ་ལས་རིམ་ཁ་ཤས་ཤིག་ནང་ལ་ཡང་བགྲོ་གླེང་བྱས་ཚར། ཉི་མ་བཞི་རྗེས་ལ་ཡང་གཟའ་སྤེན་པའི་ཉིན་ཀ་དེ་ཐའེ་ཝན་མི་མང་ཚོས་དངོས་སུ་ཡིན་ན་འོས་ཤོག་འཕངས་བྱས། ད་ཕལ་ཆེར་ད་གའི་དགོང་དག་རང་ལ་ཡང་སྲིད་འཛིན་འོས་མི་དེ་གའི་གསུམ་ནང་ལོགས་ནས་སུ་ལ་རྒྱལ་ཁ་ཐོབ་ཀྱི་ཡིན་ནའི་ཕལ་ཆེར་ང་ཚོས་ཤེས་མདོག་ཁ་པོ་བསམ་གྱི་འདུག་བྱས་ཙང་ད་ང་ཚོ་ད་རིང་གི་མཐའ་མའི་བསྐྱར་ཞིབ་ཀྱི་ལས་རིམ་འདི་ནང་ལ་ཡང་སྲིད་འཛིན་གྱི་འོས་འདེམས་འདིའི་སྐོར་ལ་ཡང་བཤད་དགོས་བསམ་དུས། བརྗོད་གཞི་ག་རེ་ཞིག་སྐོར་ལ་ཡང་བཤད་དགོས་བསམ་བྱས་ངས་བསམ་བློ་མང་པོ་བཏང་པས། གཅིག་བྱེད་དུས་བཤད་ཁག་པོ་ཟེར་ཁྱད་མཚར་པོ་ཞིག་བྱུང་། བརྗོད་གཞི་གདམ་ཁག་པོ་རེད། ག་རེ་ཟེར་ན། འདས་པའི་ལོ་30་ནང་ཐའེ་ཝན་ནང་ལོགས་ལ་ཡང་དམངས་གཙོའི་འོས་བསྡུ་ཐེངས་མང་པོ་བྱས་པ་རེད། ཐའེ་ཝན་དམངས་གཙོ་ལམ་ཁར་འགྲོ་ཡག་གི་དུས་ཚོད་འདི་དང་ང་རང་གསར་འགོད་པ་བྱས་བྱས་འདིའི་ལོ་དུས་དེ་ཚོ་འདྲ་པོ་འདྲ་པོ་ཕྱིན། འདི་སོང་ཙང་འདས་པའི་ཐའེ་ཝན་གྱི་དམངས་གཙོའི་འོས་འདེམས་དེ་ཚོ་མང་ཆེ་ལ་ཡང་ངས་དོ་སྣང་བྱེད་ཡག་གི་གོ་སྐབས་བྱུང་། སྔ་མོའི་འོས་འདེམས་དེ་ཚོ་དང་བསྡུར་བ་ཡིན་ན་ད་རེས་གལ་སྲིད་འཇམ་རུ་ཞེ་པོ་ཕྱིན་ཤག་ཅིག་གསར་འགྱུར་མ་བཟོ་ནས་ཆེན་པོ་ཞུ་འདི་ཨོ་ད་རིང་འདི་བྱིན་ཤག་ཟེར་བྱས་ཞེ་པོ་ཅིག་ཆེན་པོ་ནས་བཤད་ཡ་མེད་པའི་བཟོ་འདྲ་ཅིག་སྔས་མ་གི་འོས་བསྡུ་དེ་ཚོ་ནང་ལོགས་ལ་ཡ། སྲིད་འཛིན་ཁྲེན་ཧྲུའུ་པེན་གྱིས་སྲིད་འཛིན་གྱི་འོས་འདེམས་བྱས་པའི་སྐབས་དེ་མེ་མདའ་ཞིག་དང་རྒྱབ་ད་གསར་འགྱུར་ཆེན་པོ་ཞེ་པོ་འདི་ཕར་ཚུར་ཐེར་འདོན་བྱེད་ཡ་དང་འཛིན་ཁུངས་གཏོད་ཡ་དང་འདི་ཆེན་པོ་ཞེ་པོ་འདི་ཡོད་རེད། ཅིག་བཤད་རིན་བཤད་ཚད་ཡོད་རེད། ད་རིང་འདི་སྤྱིར་བཏང་ཟེར་མཁན་མི་འདུག་ད་དེ་ཚོ་ངས་སྤྱིར་བཏང་བྱས་པ་ནི་ཡག་པོ་རེད་ཟེར་བྱས་ཞུ་གི་ཡོད་ད། ག་རེ་ཟེར་ན་འདས་པའི་ལོ་30་ནང་ཐའེ་ཝན་དམངས་གཙོའི་ལམ་ཁ་ལ་ཡ་ལམ་ཁ་དེ་ཀྱག་ཀྱོག་ཏོག་ཙམ་འགྲོ་དགོས་བྱུང་བ་རེད་དེ་ལས། ཡིན་ནའི་ད་འདུག་བལྟས་པ་ཡིན་ན་སྔ་མོའི་འོས་བསྡུ་དེ་ཚོ་དང་བསྡུར་བ་ཡིན་ན་ད་རིང་གི་འོས་བསྡུ་འདིའི་ནང་ལོགས་ལ་ཡ། སྤྱིར་བཏང་དངོས་གནས་འགྲན་རྩོད་བྱེད་ཡག་གི་གནད་དོན་དང་བརྗོད་གཞི་དང་རྩོད་པ་རྒྱག་ཡག་དེ་ཚོ་ད་ཞེ་དྲག་གི་རྣོ་ངར་ཆེན་པོ་དང་གལ་ཆེན་པོ་རེད་དེ་ལས། ཡིན་ནའི་ལས་ཁོའི་བྱེད་སྟངས་ལ་འབྱོར་པ། སྲིད་དོན་པ་ཚོའི་ངོས་ནས་ཡིན་ནའི་རེད། མི་མང་ཚོ་ཡིན་ནའི་རེད། གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་སྟངས་ཡིན་ནའི་རེད། ག་པར་བལྟས་པ་ཡིན་ནའི་ལས་ཐའེ་ཝན་གྱི་ད་དམངས་གཙོ་དེ་ད་རེས་ཁ་སང་ཏག་ཏག་ཡག་པོ་ཞིག་ཆགས་ཤག་བསམ་བསམ་ཅིག་དེ་འདྲས་ཀྱི་ཚོར་བ་ཞིག་སྐྱེ་གི་འདུག་དེ་མ་ཟད་ཡིན་ན་འཛམ་བུ་གླིང་ནང་ལོགས་དམངས་གཙོའི་གནས་སྟངས་སྐོར་ལ་ཡང་ཁོ་ཚོས་བང་རིམ་འདི་འབྲི་གི་འདུག་འདི་མཐོང་འདིའི་ནང་ལོགས་ལ་ཡང་ཐའེ་ཝན་ཞེ་དྲག་མཐོ་པོ་སླེབས་ཤག་དེ་ཨེ་ཤི་ཡའི་ནང་ནས་ད་ཕལ་ཆེར་ཡག་ཤོས་གྲས་སླེབས་ཡོད་ས་རེད། ད་གསར་འགྱུར་རུ་ཞུས་པ་ཡིན་ན་འདས་པའི་གཟའ་སྤེན་པ་དང་ཉི་མ་དེ་འོས་འདེམས་གོང་གི་གཟའ་མཇུག་མཐའ་མ་ཆགས་བསྡད་ཡོད་རེད། བྱས་ཙང་གཟའ་མཇུག་མཐའ་མ་དེ་ག་དུས་ཡིན་ནའི་གོ་སྐབས་གལ་ཆེ་ཤོས་བརྩི་གི་འདུག་དེ་འདྲ་སོང་ཙང་འོས་མི་གཙོ་བོ་གསུམ་ཡོད་རེད་པ། ཁོ་ཚོ་གསུམ་ཆར་ལོག་ཡིན་ན་ཐའེ་ཝན་གྱི་ལྷོ་ཕྱོགས་གྲོང་ཁྱེར་ཀའོ་ཞུང་ཕྱིན་བྱས་འོས་བསྡུའི་ལས་འགུལ་ཆེན་པོ་ཞིག་སྤེལ་ཤག་སྲིད་དོན་ཚོགས་པ་སོ་སོས་བཤད་ཡ་བྱས་པ་ཡིན་ན་ད་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པས་བཤད་ཡ་བྱས་པ་ཡིན་ན་ལའེ་ཅིན་ཏེང་ཡོད་སའི་ཁོང་ཚོའི་འདུ་འཛོམས་ཆེན་པོ་དེའི་ནང་ལ་ཡང་མི་10200000་ཙམ་སླེབས་ཡོད་ལབ་ཤག་གོ་མིན་ཏང་གི་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཧོའུ་ཡོ་ཡི་གིས་ཁོ་རང་གི་འདུ་འཛོམས་དེའི་ས་ལ་ཡང་ཡིན་ན་མི་100000་མན་ཙམ་ཞིག་སླེབས་ཡོད་ལབ་ཤག་ད་ག་ནང་བཞིན་ཐའེ་ཝན་མི་མང་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཁ་ཝུན་ཀྲེ་གིས་ཁོ་རང་འདུ་འཛོམས་དེ་ལ་མི་གང་ལྟར་ཁྲི་ལྔ་ཙམ་ཞིག་སླེབས་ཡོད་ལབ་ཤག་ད་དེ་ཚོ་གང་ག་ལོ་ཏིས་ཏིས་ཏུ་འུར་ཡོད་ཀྱི་ལ་ཡིན་ནའི་ལས་པར་དང་དེ་ཚོ་བལྟས་པའི་སྐབས་དེ་དངོས་གནས་མི་མང་འདུ་འཛོམས་ཆེན་པོ་ཞེ་པོ་འདུག་ཐའེ་ཝན་མི་མང་ཚོས་ད་རིང་གི་འོས་བསྡུ་དེ་ལ་ཡ་དོ་སྣང་ཆེན་པོ་ཞེ་པོ་བྱས་བྱས་ཚོད་དཔག་བྱས་ན་གཟའ་སྤེན་པའི་ཉིན་ཀ་འོས་བསྡུ་བྱས་པའི་སྐབས་དེ་ཡིན་ན་ཐའེ་ཝན་གྱི་མི་མང་གིས་ཕལ་ཆེར་བརྒྱ་ཆ་མཐོ་པོ་ཞེ་པོ་ཅིག་གིས་འོས་ཤོག་འཕང་ག་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་ད་རིང་འོས་བསྡུའི་འདུ་འཛོམས་བྱས་པའི་དུས་ཚོད་ཁོའི་པར་ཁ་ཤས་ཅིག་ལ་བལྟས་པའི་སྐབས་དེ་ང་ལ་བག་ཆགས་འདི་བྱུང་། དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་འདུ་འཛོམས་ཆེན་པོ་འདི་སྒང་ལ་ཡང་ད་100000་ལྷག་ཙམ་སླེབས་ཡོད་ཟེར་བ། དེ་ཚོ་མི་མེ་རོ་ངོ་རེ་ད་གང་ཞིག་ལས་པར་དེ་ཚོ་མང་པོ་ཅིག་ལ་བལྟས་པ་དུས་ཧ་ལམ་ཅིག་རྒྱབ་སྐྱོར་བྱེད་མཁན་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་གི་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོའི་ལག་པ་ཡ་ཅིག་ཐའེ་ཝན་གྱི་རྒྱལ་དར་འབྱོར་བ། ད་ཐའེ་ཝན་གྱི་རྒྱལ་དར་འདི་ཟ་མ་རང་གོ་ཡིན་རྒྱུ་སོང་ཨ། དེ་ཡིན་ན་སྔ་མོ་ཡིན་ན་གོ་མིན་ཏང་གིས་རྒྱ་ནག་སྐམ་ས་ཆེན་པོ་ནས་ཚུར་འཁྱེར་ཡོང་རྒྱུ་ཅིག་རེད། ད་ཡིན་ན་ལས་ད་ལྟ་ཡིན་ན་ཐའེ་ཝན་གྱི་རྒྱལ་དར་བ། རྒྱལ་དར་དེ་ཡིན་ན་འཁྱེར་མཁན་ཧ་ལམ་མཐོང་ཡ་མེད་པའི་བཟོ་འདྲ་ཅིག་ཆགས། ཐའེ་ཝན་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་ཁོ་རང་ཚོའི་དར་ཆ་ཅིག་རེད། ལྗང་ཁུ་ཞིག་བྱས་བྱས་ཡིན་ན་གླིང་ཕྲན་དེ་བཟོ་ལྟ་ཡིན་རྒྱུ་ཅིག་ཧ་ལམ་ཚང་མ་ལོག་ཏིང་མི་ཞིག་འཁྱེར་ཡ་མི་འདུག་དེ་འདྲ་སོང་ཙང་ད་འདས་པའི་ལོ་འགའི་རིང་ལ་ཡ་སྲིད་འཛིན་ཚའེ་ཡིན་ཝེན་གྱིས་མ་ཚང་ཅིག་ཡང་ནས་ཡང་དུ་ཅིག་རྒྱ་ནག་དང་འབྲེལ་བ་དེ་ཛ་དྲག་མ་ཡོང་ཡ་ཆེད་དུ་ཐའེ་ཝན་དེ་ཀྲུང་ཧྭ་མིན་གོ་ཟེར་ནས་མི་འདུག་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་རྒྱལ་ཁབ་འདི་ཡིན། ཨ་ནི་ང་ཚོའི་རྒྱལ་དར་དེ་ཡིན་ན་ད་དེ་སེམས་རང་མགོ་ཡིན་རྒྱུ་དེ་ཡིན་ཟེར་ལབ་པ་དེ་ལས་ཡིན་ནའི་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་ལ་རྒྱབ་སྐྱོར་བྱེད་མཁན་མི་མང་དེ་ཚོ་མང་ཆེ་ཅིག་ད་དུང་རྒྱ་ནག་མི་སེར་རྒྱལ་ཁབ་དེ་མ་ཡིན་པའི་ཐའེ་ཝན་རྒྱལ་ཁབ་ཅིག་བཙུགས་ཡག་གི་འདོད་པ་དེ་དངོས་གནས་ཁ་ནས་བཤད་ཀྱི་མེད་ནའི་རེད། དེ་ཡོད་པ་དེ་ཡིན་ན་ད་རིང་གི་དར་ཆ་འཁྱེར་སྟངས་སྐོར་ནས་མཐོང་ཐུབ་ཀྱི་འདུག་བསམ་གྱི་འདུག་ད་ག་ནང་བཞིན་གོ་མིན་ཏང་སྲིད་དོན་ཚོགས་པའི་འདུ་འཛོམས་ཆེན་པོ་དེར་བལྟས་པ་ཡིན་ན་འདིའི་ནང་ཡོད་པའི་ད་མི་དེ་ཚོ་ལག་པར་དར་ཆ་གཅིག་མ་རེད། དར་ཆ་གཉིས། ད་གོ་མིན་ཏང་གི་སེམས་རང་མགོ་དར་ཆ་མཐོང་ཚང་མས་དེ་འཁྱེར་དུས་ཙམ་པ་ད་དེ་ཁོ་ཚོའི་བསམ་བློ་དེ་ག་འདྲ་ཞིག་མཚོན་གྱི་ཡོད་མེད་དེ་ཁོ་ཚོའི་དར་ཆ་འཁྱེར་སྟངས་དང་དེ་ཚོ་ནང་མང་པོ་ཞིག་མཚོན་གྱི་འདུག་བསམ་ས་རེད་བྱས་བྱས་འདི་འདྲ་ཅིག་ང་རང་ཅིག་སྤྱིར་བཏང་གི་བག་ཆགས་རེ་ཅིག་བྱུང་། ད་འོས་འདེམས་ག་གི་ཡིན་པ་ཡིན་ན་རེད། དེའི་ནང་ལ་མི་ཚང་མ་ལོག་དྲི་བ་བཀོད་ཡ་དང་ཤེས་ཡ་འདོད་པ་ཆེ་ཤོས་དེ་ཡིན་ན་འོས་འདེམས་ཀྱི་མཐའ་མའི་འབྲས་བུ་དེ་ག་འདྲ་འབྱུང་གི་ཡོད་མེད་ཟེར་བ། ད་དེ་ལ་ཡ་སྤྱིར་བཏང་བྱས་པ་ཡིན་ན་མི་མང་གི་བསམ་ཚུལ་བསྡུ་ལེན་ག་འདྲ་ཡིན་མེད་ལ་ཡ་གཞི་བཞག་བྱས་ཡིན་ན་ཚོད་དཔག་བྱེད་ཡ་དེ་རེད། དེ་ལ་ཡིན་ནའི་ཐའེ་ཝན་ནང་ལོགས་ལ་ཡ་ཁོང་ཚོའི་ཁྲིམས་ཤིག་འདུག་ཁྲིམས་དེའི་ནང་ལོགས་ལ་ཡ། མཐའ་མའི་ཨ་ནི་འོས་བསྡུ་དེ་མ་བྱས་གོང་གི་ཉི་མ་10་ཙམ་ཅིག་གོང་ནས་མི་མང་ལ་བསམ་ཚུལ་བསྡུ་ལེན་ཁྱོན་ནས་བྱེད་ཆོག་གི་མི་འདུག་ཕྱི་ལོགས་ལ་བཀྲམ་མེད་ཆོག་གི་མི་འདུག་དེ་འདྲ་བྱས་བྱས་ན་ཉི་མ་ཁ་ཤས་ཅིག་གོང་ནས་མི་མང་བསམ་ཚུལ་བསྡུ་ལེན་བྱེད་ཡ་དེ་མཚམས་བཞག་ཚར་བ་རེད། མཐའ་མ་མཐའ་མ་བྱས་བཞག་མགྱོགས་མི་མང་བསམ་ཚུལ་བསྡུ་ལེན་བྱས་པ་དེ་ལ་ཡ་ཞིབ་ཀྱི་ཡིན་ན་རེད་ད། ཨ་ད་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ལའེ་ཆིང་ཏེ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཕལ་ཆེར་35%་36་ཙམ་དེ་ཚོ་ཡོད་ས་རེད། ཨ་ད་གོ་མིན་ཏང་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཧོ་ཡོ་ཡི་ལ་ཡ་ཕལ་ཆེར་30%་ཟ་མི་ཟིན་ཅིག་ཡོད་ས་རེད། ཐའེ་ཝན་གྱི་སྲིད་དོན་ཚོགས་པ་གསར་པ་ཐའེ་ཝན་མི་དམངས་སྲིད་དོན་ཚོགས་པ་ཟེར་དེ་ཁ་ཝན་ཀྲེ་ཟེར་མཁན་དེ་ལ་ཡ་ཕལ་ཆེར་རྒྱབ་སྐྱོར་བྱེད་མཁན་20%་ཙམ་དེ་ཚོ་ཡོད་ས་རེད། དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ལའེ་ཆིང་ཏེ་ལ་མ་ཚང་ད་མི་མང་ནང་ཏོག་ཙམ་བལྟས་པ་ཡིན་ན་གྲངས་ཀ་རྒྱབ་སྐྱོར་བྱེད་མཁན་མང་ཤོས་ཡོད་རེད་ལས། གོ་མིན་ཏང་གི་བར་ཐག་ལ་ཡ་ཁྱད་པར་འབྱོར་བ་དེ་3%་4་5་ཙམ་འདི་མི་ཞིག་ཡོང་གི་འདུག་ག་འདི་མ་ཡོང་དགོས་དུས་ཙམ་པ་སྤྱིར་བཏང་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་གྲངས་ཀ་ཟེར་དེ་ཁོ་ཚན་རིག་ཞིབ་བཤེར་བྱས་གཏན་འཁེལ་བའི་གྲངས་ཀ་འདི་གས་མ་རེད། འདིའི་ནང་ལོགས་ལ་ཡ་ནོར་འཁྲུལ་ཞེ་དྲག་རེད། ནོར་འཁྲུལ་གྱི་གྲངས་ཀའི་ཁོངས་ལ་ཡ་3%་4་5་ཙམ་འདི་ཡོད་རེད། འདི་འདྲ་སོང་ཙང་ཁོ་གཉིས་བར་ཐག་ལ་ཡ་ཕལ་ཆེར་ཁྱད་པར་མི་འདུག་ཟེར་ལབ་ནའི་མ་འགྲིག་མེད་པའི་བཟོ་འདྲ་ཅིག་ཡོད་རེད། འདི་འདྲ་སོང་ཙང་གཟའ་སྤེན་པའི་ཉིན་ཀ་དེ་མཐའ་མའི་འོས་བསྡུ་བྱས་པའི་སྐབས་དེ་སུ་ལ་ཐག་པ་ཡོད་མེད་ཟེར་དེ་ཡིན་ན་ད་དུང་ཚོད་དཔག་བྱེད་ཐུབ་ཡ་མེད་པ་ཅིག་དེ་འདྲས་ཀྱི་གནས་སྟངས་ཤིག་བསྡད་ཤག་སྤྱིར་བཏང་བྱས་པ་ཡིན་ན་འོས་འདེམས་ཟེར་དེའི་ནང་ལོགས་ལ་ཡ་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་མེད་དེ་ད་འདས་པའི་ལོ་4་ཡིན་ནའི་རེད། ལོ་8་ཡིན་ནའི་རེད། ཁོ་གཞུང་འཛིན་སྲིད་དོན་ཚོགས་པ་འབྱོར་བ་འདིའི་ལས་ཀའི་འབྲས་བུར་བལྟས་བྱས་མི་མང་ཚོས་ག་འདྲ་སུ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་མེད་ཟེར་ཐག་བཅད་རེད་བ། བྱས་བྱས་ཁོ་རྒྱུ་མཚན་གྱི་ཐོག་ནས་བཤད་པ་ཡིན་ན་རེད། ད་གལ་སྲིད་གཞུང་འཛིན་སྲིད་དོན་ཚོགས་པ་ཐའེ་ཝན་ཆ་བཞག་པ་ཡིན་ན། ཚའེ་ཡིན་ཝེན་གྱི་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་ཡིན་ན་ཐའེ་ཝན་ལ་ཡ་འཛིན་སྐྱོང་བྱས་བྱས་འདས་པའི་ལོ་8་ཕྱིན་པ་རེད། གལ་སྲིད་ཁོ་རང་ལས་ཀ་ཡག་པོ་བྱས་ཡོད་པ་ཡིན་ན་སྲིད་དོན་ཚོགས་པ་འདིའི་སྲིད་འཛིན་འོས་མི་ལའེ་ཆིང་ཏེ་ལ་ཡ་ད་རིང་ཐའེ་ཝན་མི་མང་མང་ཆེ་ཅིག་གིས་རྒྱབ་སྐྱོར་བྱས་བྱས་ཡིན་ན་ཁོ་རང་ལ་ཡ་རྒྱལ་ཁ་ཐོབ་དགོས་ཡ་འབྱོར་དེ་ལས་ཡིན་ནའི་ལས། ད་གིན་ངས་ཞུས་པའི་འདི་མི་མང་བསམ་ཚུལ་བསྡུ་ལེན་བྱས་པ་དེ་ཚོ་ནང་བལྟས་པ་ཡིན་ན་མ་ཚང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་ཕྲན་བུ་མང་ཡོད་ནའི་ལས་གང་ལྟར་30%་སོ་གྲངས་ཅིག་ལས་མི་འདུག་ཨ། འདི་འདྲ་སོང་ཙང་ཚའེ་ཡིན་ཝེན་གྱིས་འདས་པའི་ལོ་8་ལ་ཡ་གདེང་འཇོག་ག་འདྲ་བྱེད་དགོས་རེད། ཡར་ལོས་བྱུང་བ་རེད་ཟེར་བ་འདི་ཡིན་ན་ད་རེས་ཁ་སང་ཡིན་ན་མི་མང་པོ་ཅིག་བགྲོ་གླེང་བྱས་བཞག་ཤག་ད་བགྲོ་གླེང་འདི་ནང་ལོགས་ལ་ཡ་གཟུར་གནས་ཀྱི་མི་མང་ཆེ་ཆ་བཤད་ཡ་བྱས་པ་ཡིན་ན་ཚའེ་ཡིན་ཝེན་གྱི་འདས་པའི་ལོ་8་ཀྱི་ལས་ཀའི་གྲུབ་འབྲས་འདི་ཡིན་ན་དངོས་གནས་གཟེངས་སུ་ཐོན་པ་ཞེ་དྲག་གི་འབྲས་བུ་ཆེན་པོ་བྱུང་བ་རེད། དཔལ་འབྱོར་ཐོག་ནས་བཤད་པ་ཡིན་ནའི་རེད། ཕྱི་འབྲེལ་གྱི་ལས་དོན་ཐོག་ནས་བཤད་པ་ཡིན་ནའི་རེད། ག་པར་བལྟས་པ་ཡིན་ནའི། ད་དཔེར་ན་ཆ་བཞག་ན་དཔལ་འབྱོར་གྱི་ལས་དོན་ཐོག་ལ་བཤད་པ་ཡིན་ན་ད་གྲངས་ཀ་ཁ་ཤས་བགྲངས་པ་ཡིན་ན། འདི་སྔོན་ལོ་8་གོང་ལ་ཡ་རྒྱ་ནག་གོ་མིན་ཏང་གི་མ་ཡིན་ཅོ་གིས་ཐའེ་ཝན་དེ་ཚའེ་ཡིན་ཝེན་ལ་ཡ་རྩིས་སྤྲོད་བྱས་པའི་སྐབས་དེ་ཐའེ་ཝན་གྱི་རྒྱལ་དམངས་དཔལ་འབྱོར་གྱི་བསྡོམས་འབོར་དེ་ཡིན་ན་ཐའེ་ཝན་གྱི་སྒོར་མོ་དུང་ཕྱུར་ཁྲི་17་རེད་ཤག་ན་ནིང་ལོ་ཐའེ་ཝན་གྱི་སྒོར་མོ་དུང་ཕྱུར་ཁྲི་23་སླེབས་ཡོད་རེད། དེ་བྱེད་དུས་ཙམ་པ་ད་ཧ་ལམ་40%་མན་ཙམ་ཅིག་ཡར་འཕར་བ་རེད། དེ་དཔལ་འབྱོར་ཡར་རྒྱས་ཞེ་པོ་ཕྱིན་ཡོད་རེད། འདས་པའི་ལོ་8་ནང་ལོགས་ལ་ཡ། ད་ག་ནང་བཞིན་གྱི་ཅིག་གི་ཚོང་ལས་དང་བཟོ་ཚོང་ལས་ཁང་དེ་ཚོའི་གནས་སྟངས་དེ་ཚོ་ད་གཙོ་བོ་དེ་གཞི་བཞག་ནམ་རྒྱུན་ཡིན་ན་མ་དངུལ་རྐང་གྲངས་ཁྲོམ་རའི་རིན་ཐང་དེ་ག་འདྲ་ཡོད་མེད་ལྟ་གི་རེད། མ་ཡིན་ཅོ་གིས་རྩིས་སྤྲད་པའི་སྐབས་དེའི་ཉིན་མོ་དེ་ཐའེ་ཝན་གྱི་མ་དངུལ་རྐང་གྲངས་ཁྲོམ་རའི་གྲངས་ཀ་དེ་ཡིན་ན་8310་ཙམ་ཅིག་རེད་ཤག་ད་ད་རིང་དེ་ཟླ་བ་12་པའི་ཚེས་པ་30འི་ཉིན་ཀ་དེ་ཐའེ་ཝན་མ་དངུལ་རྐང་གྲངས་ཀྱི་ཁྲོམ་རའི་གྲངས་ཀ་དེ་ཡིན་ན་17900་སླེབས་ཤག་ལྡབ་གཅིག་ལྷག་ཙམ་འཕར་བ་རེད། དེས་མ་ཟད་ཡིན་ན་འཛམ་བུ་གླིང་ནང་ལོགས་ད་དཔལ་འབྱོར་གྱི་གནས་སྟངས་ཚང་མ་ལོ་བསྡོམས་འབོར་དེ་ག་དེ་བརྩི་དུས་ཙམ་པ་ད་རེས་ཁ་སང་ཐའེ་ཝན་འཛམ་གླིང་ནང་སྟོབས་ཆེན་རྒྱལ་ཁབ་ཨང་21་པ་ཆགས་བསྡད་ཡོད་རེད། ད་དེ་ད་ཧང་སང་རེད་བ། ཐའེ་ཝན་གླིང་ཕྲན་ཆུང་ཆུང་དེ་འདྲས་ཅིག་རེད། གཅིག་བྱེད་དུས་རྒྱལ་ཁབ་དངོས་གནས་མ་རེད། དེ་ཡིན་ནའི་ལས་ཐའེ་ཝན་གྱི་དཔལ་འབྱོར་སྟོབས་དེ་ཡིན་ན་ད་རེས་ཁ་སང་འཛམ་བུ་གླིང་ནང་ལོགས་ཀྱི་རྒྱལ་ཁབ་150་ལྷག་ཙམ་ལས་སྟོབས་ཆེ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ཅིག་ཚོང་ལས་ཐོག་དང་དཔལ་འབྱོར་ཐོག་ལ་ཡང་འགྲན་རྩོད་བྱེད་ཡག་ནུས་པ་འབྱོར་བ་དེ་ཁོ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཁོང་ཚོས་འཛམ་བུ་གླིང་སྒང་བང་རིམ་བྱས་པའི་སྐབས་དེ་ཡིན་ན་ད་རེས་ཁ་སང་ཐའེ་ཝན་དེ་ཡིན་ན། དཔལ་འབྱོར་གྱི་འགྲན་རྩོད་ཀྱི་ནུས་པ་དེ་ཡིན་ན་འཛམ་གླིང་ནང་ཨང་དྲུག་པ་སླེབས་ཤག་ད་དེ་ཚོ་ད་དངོས་གནས་ཧང་སང་ཡ་རེད་བ། དེ་ཚོ་ག་པར་བལྟས་པ་ཡིན་ན་ལས་ཐའེ་ཝན་གྱི་དཔལ་འབྱོར་འབྲས་བུ་ཡིན་ནའི་རེད། དཔལ་འབྱོར་གྱི་ནུས་པ་ཡིན་ནའི་རེད། ད་དུང་ཡར་རྒྱས་འགྲོ་སའི་ལམ་ཁ་ཡིན་ནའི་རེད། འདས་པའི་ལོ་8་ནང་ལོགས་ལ་ཡ་ཚའེ་ཡིན་ཝེན་གྱིས་རྩ་བའི་ཐོག་ནས་འགྱུར་ལྡོག་ཆེན་པོ་ཞེ་པོ་བཏང་བྱས། ད་དེའི་སྔོན་ལ་མ་ཡིན་ཅིའུ་ཡིན་སྐབས་དེ་ཡིན་ན་ཐའེ་ཝན་དཔལ་འབྱོར་དེ་ཨོ་ཙམ་ཡོད་རེད། དེ་ལས་ཡིན་ནའི་དཔལ་འབྱོར་ཨོ་ཙམ་ཡོང་ཡག་དེ་གཙོ་བོ་དེ་ཡིན་ན་རྒྱ་ནག་ལ་བསྙེས་བྱས། ཐའེ་ཝན་བཟོ་གྲྭ་དང་བཟོ་ཚོང་ལས་ཁང་དང་ཚོང་པ་ཆེན་པོ་དེ་གང་ག་རྒྱ་ནག་ཕྱིན། ཚང་མ་རྒྱ་ནག་ལ་བརྟེན། དེ་མ་ཟད་ཡིན་ན་ཐའེ་ཝན་ནང་ལོགས་ལ་ཆ་བཞག་པ་ཡིན་ན་ཐའེ་ཝན་ནང་ལོགས་ལ་ཡང་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་གཙོ་བོ་དེ་རྒྱ་ནག་ནས་ཡོང་མཁན་བྱས། རྒྱ་ནག་གི་མི་དེ་ག་དེ་ཨ་ནི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་ཚོ་ལ་བརྟེན་བྱས་ཡིན་ན་ཟ་ཁང་དང་མགྲོན་ཁང་དང་དེ་ཚོ་གང་ག་གཉེར་དགོས་ཡག་གི་དེ་འདྲས་ཀྱི་དུས་ཚོད་ཆགས་པ་རེད། ད་དེ་ལས་འགྱུར་ལྡོག་བཏང་བྱས་ཡིན་ན་ད་རེས་ཁ་སང་ཡིན་ན་ཐའེ་ཝན་གྱི་དཔལ་འབྱོར་དེ་རྒྱ་ནག་ནས་མང་པོ་ཞིག་ཐོན་བྱས་ལྷོ་ཤར་ཨེ་ཤེ་ཡ་ནང་ཕྱིན་བྱས་དཔལ་འབྱོར་ཁོ་གཉེར་ས་འབྱོར་བ་དེ་ཡིན་ན་མ་འདྲ་ཞེ་པོ་ཆགས་དུས་ཙམ་པ་རྒྱ་ནག་གི་འཇིགས་སྐུལ་དང་དེ་ཚོ་ལ་ཡ་ཞེད་མ་དགོས་ཡ་གནས་སྟངས་ཞེ་པོ་ཅིག་ཡར་ཕྱིན་ཡོད་རེད། འདི་ག་འདི་ཐའེ་ཝན་གྱི་ཕྱི་འབྲེལ་སྲིད་ཇུས་དེ་ནི་ཐའེ་ཝན་ངོས་ནས་བཤད་པ་ནི་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱ་ནག་གཞུང་གིས་ད་ཐའེ་ཝན་ལ་ཡ་ཅིག་ནག་ར་བྱས་བྱས་སྐྱིབས་རྩིས་རིགས་བཏང་པའི་སྐབས་དེ་ཁོ་གཙོ་བོ་དེ་ནི་ཐའེ་ཝན་དེ་གྲོགས་མེད་ཁེར་རྐྱང་བཞག་ཡག་ཅིག་ཐབས་ཤེས་ཞེ་པོ་ཅིག་འདུག་ག་དེ་སྔོན་ལ་ཡ་ཐའེ་ཝན་དང་འབྲེལ་བ་ཡོད་པའི་རྒྱལ་ཁབ་ཆུང་ཆུང་འདི་སྐྱོ་པོ་འདི་ཁ་ཤས་ལྷག་བསྡད་ཡོད་རེད། འདི་གའི་དེ་རེ་རེ་བྱས་བྱས་རྒྱ་ནག་གི་དངུལ་དང་འདི་སྤྲད་བྱས་ཐའེ་ཝན་དང་འབྲེལ་བ་བཅད་བྱས་ག་ད་ཐའེ་ཝན་གྲོགས་མེད་ཁེར་རྐྱང་བཟོ་ལས་འགྲོ་གི་རེད་པ། ད་འདས་པའི་ལོ་ཁ་ཤས་ཤིག་ནང་ལྷག་པར་དུ་འདས་པའི་ལོ་བཞིའི་ནང་ལོགས་ལ་ཡ། ཐའེ་ཝན་དེ་ད་འཛམ་བུ་གླིང་དང་འབྲེལ་བ་ཞེ་པོ་ཆེར་ཕྱིན་བྱས་ཉེ་དུས་རང་འདི་ཚའེ་ཡིན་ཝེན་གྱི་གཏམ་བཤད་ཞིག་འདུག་གཏམ་བཤད་འདི་ནང་ཁོ་རང་གིས་འདི་གསུངས་བཞག་འདས་པའི་ལོ་བརྒྱད་ད་སྡོམ་རྩིས་རེ་བརྒྱབ་བྱས་ཚིག་གཅིག་མར་བསྒྱུར་བྱས་བཤད་དགོས་ཀྱི་ཡོད་པ་ཡིན་ན་དེ་ཡིན་ན་འཛམ་གླིང་ཟེར་དེ་ཡིན། དེ་ག་རེ་ཟེར་ན་ཐའེ་ཝན་དེ་ཡིན་ན་ད་འཛམ་བུ་གླིང་སྒང་མར་ཐོན་བྱས། དེ་སྔོན་ལ་ཡིན་ན་ནང་ལོགས་མི་མང་མང་པོ་ཅིག་གིས་ཡིན་ན་འཛམ་གླིང་གིས་ང་ཚོ་བརྗེད་ཚར་བྱས་ད་ང་ཚོ་རྦད་དེ་གཡུག་ཚར་བ་བསམ་བསམ་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཡོད་རེད། ད་ཡིན་ན་འདས་པའི་ལོ་བརྒྱད་དེ་ནང་ལོགས་ལ་ཡ་རྦད་འཛམ་བུ་གླིང་ནང་ཡར་ཐོན་བྱས་འཛམ་བུ་གླིང་དང་འབྲེལ་མཐུད་དེ་ཞེ་པོ་ཅིག་བཙུགས་པ་ཡིན་ཟེར་བྱས་ཁོ་རང་གསུངས་ཤག་དེ་དངོས་གནས་རེད། ངས་གཅིག་དྲན་ཡག་ལ་ཡ་ག་རེ་འདུག་ཟེར་ན་ཕལ་ཆེར་1997་ལོ་ལ་ཡིན་པས་སྐྱབས་མགོན་རིན་པོ་ཆེ་ཐེངས་མ་དང་པོ་ཐའེ་ཝན་ལ་ཆིབས་བསྒྱུར་གནང་པའི་སྐབས་དེ་ང་དེ་དུས་གསར་འགོད་བྱས་བྱས་ཐའེ་ཝན་ལ་བཅར་མྱོང་། སྐྱབས་མགོན་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་དུས་ཞེ་པོ་ཅིག་སྣེ་ལེན་རྒྱས་པོ་ཞུས་སོང་། དེ་ཚོ་ཡིན་ན་ང་ད་དེ་སྔོན་ནས་སྐྱབས་མགོན་རིན་པོ་ཆེ་ད་ཕར་ཕྱི་རྒྱལ་རྒྱལ་ཁབ་གཞན་པ་ཕེབས་པ་འདི་ངས་མཇལ་མྱོང་ཡོད་རེད། དེ་ཚོ་ད་ཁྱོན་ནས་འདྲ་ཡག་མི་འདུག་རྦད་དེ་རྒྱལ་ཁབ་རང་གི་ད་མི་མང་ཡིན་ནའི་རེད། གཞུང་ཡིན་ནའི་རེད། ཚང་མ་ལོག་གི་སྣེ་ལེན་ཞེ་པོ་ཅིག་རྒྱས་པོ་ཞུས་སོང་། ད་དེ་ཚོ་ཞུ་དགོས་ཡ་རྒྱུ་མཚན་གཙོ་བོ་དེ་མིན་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་ཞུ་མཁན་སྐོར་ཞེ་པོ་ཅིག་ཡོད་རེད། ཐའེ་ཝན་ནང་ལ་ཡ་ཐའེ་ཝན་གཞུང་གི་འདི་སྐབས་དེ་ཡིན་ན་ལི་ཐང་ཁུའི་སྐབས་དེ་རེད། ལི་ཐང་ཁུའི་གིས་ཡང་སྐྱབས་མགོན་རིན་པོ་ཆེ་ལ་ཞེ་དྲག་གི་དད་གུས་ཆེན་པོ་དང་མཐོང་ཆེན་པོ་གནང་གི་འདུག་ཨ། འདི་འདྲས་བྱས་བྱས་དེ་ཚོ་ཡིན་ན་རྒྱུ་མཚན་ཡོད་རེད། ཡིན་ནའི་དེ་དང་དུས་མཚུངས་བྱས། ངས་སྐབས་དེ་ཐའེ་ཝན་གྱི་གསར་འགོད་པ་དེ་ཚོ་དང་ང་ཚོ་ལ་ཕར་བཅར་འདྲི་མི་འདྲ་བཤད་དུས་ངས་དེ་འདྲ་ལབ་མྱོང་། ད་རིང་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ཁོ་ཚོས་ཞེ་པོ་ཅིག་སྣེ་ལེན་གཟབ་རྒྱས་ཞེ་པོ་ཞུས་སོང་ང་ཟེར་བྱས་ལབ་དུས་ཙམ་པ་ཐའེ་ཝན་གསར་འགོད་པ་དེ་ཚོ་འདི་ཟེར་འདུག་ད་རེས་ཁ་སང་ཐའེ་ཝན་ལ་ཡ་སྤྱིར་བཏང་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལྟ་བུའི་འཛམ་བུ་གླིང་ནང་ལ་ཡ་མཚན་སྙན་གྲགས་ཡོད་པའི་མི་དེ་འདྲས་ཐའེ་ཝན་ཡོང་མཁན་དེ་ཞེ་པོ་ཅིག་དཀོན་པོ་རེད་ཟེར། བྱས་ཙང་ཐའེ་ཝན་ངོས་ནས་བྱས་ན་ད་རིང་འདི་རྩ་ཆེན་པོ་ཞེ་པོ་ཅིག་རེད། དཔེ་གཟབ་རྒྱས་ཞུ་ཡག་གི་རྒྱུ་མཚན་གཅིག་འདི་རེད་ཟེར་ཟེར་གྱི་འདུག་དངོས་གནས་རེད། སྐབས་དེ་ཡིན་ན་རྒྱལ་ཁབ་ཕྱི་རིང་ཆེ་ཚད་དང་དེ་འདྲས་ཀྱི་ཨ་ནི་སྲིད་དོན་པ་དང་མི་སྣ་སྐད་གྲགས་ཡོད་རྒྱུ་དང་དེ་ཐའེ་ཝན་ཡོང་མཁན་ཟེར་དེ་ཞེ་པོ་ཅིག་དཀོན་པོ་རེད། ད་ཡིན་ནའི་འདས་པའི་ལོ་ཁ་ཤས་ཤིག་ནང་ལ་ད་བསམ་བློ་བཏང་ན་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ནས་བྱས་ཡུ་རོབ་མཉམ་འབྲེལ་གྲོས་ཚོགས་ཀྱི་ཚོགས་གཙོ་ནས་བྱས་གང་ལྟར་ཡུ་རོབ་དང་ཨ་མི་རི་ཀ་དང་ད་འཛམ་བུ་གླིང་ནང་རྒྱལ་ཁབ་ཆེ་ཤོས་སྟོབས་ཆེ་ཤོས་དེ་ག་རེད་པ། འདི་གས་དེ་སྲིད་དོན་པ་དང་མི་སྐད་གྲགས་ཆེ་རིགས་ཆེ་ཚད་དང་ཚོང་པ་ཆེ་རིགས་ཆེ་ཚད་དེ་གང་ག་ལོག་ཐའེ་ཝན་ལ་འགྲོ་ཡ་དེ་ད་རྦད་དེ་ཁོང་ཚོ་འཚང་ཁ་ཤིག་ཤིག་བྱས་བྱས་ཚང་མ་ལོག་གི་སྤོབས་པ་བྱས་བྱས་པར་བརྒྱབ་བྱས་ཕྱི་ལོགས་སྟོན་ཡ་ཅིག་ཆགས་སོང་ཨ། ད་དེ་ཡིན་ན་འདས་པའི་ལོ་མང་པོའི་ནང་ཐའེ་ཝན་བྱུང་མྱོང་མེད་པ་ཅིག་ད་དེ་ཚོ་གང་ག་ལོག་ཡིན་ན་ཚའེ་ཡིན་ཝེན་གྱིས་ཁོ་རང་གི་འཛིན་སྐྱོང་གི་འབྲས་བུ་གལ་ཆེན་པོ་ཅིག་ལ་ཡང་ངོས་འཛིན་བྱས་ན་མ་འགྲིག་མི་འདུག་ཨ། བྱས་བྱས་ད་ག་འདྲས་དཔལ་འབྱོར་ནས་བལྟས་ནའི་རེད། ཕྱི་འབྲེལ་འབྲེལ་བའི་ཐོག་ནས་ཡིན་ནའི་རེད། ག་པར་བལྟས་པ་ཡིན་ན་ལས་དངོས་གནས་བྱས་ན་ཚའེ་ཡིན་ཝེན་གྱིས་འདས་པའི་ལོ་བརྒྱད་བྱས་པའི་ལས་ཀ་དེ་ཚོ་བལྟས་པ་ཡིན་ན་གཞིགས་པ་ཡིན་ད། ད་རིང་དེ་ཡང་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ལ་ཡང་ཐའེ་ཝན་ནང་ལོགས་ཀྱི་མི་མང་35%ས་རྒྱབ་སྐྱོར་བྱས་མ་རེད་ད། 50%ཅིག་ཅན་70%ཅིག་གིས་དངོས་གནས་བྱས་ན་རྒྱབ་སྐྱོར་བྱེད་དགོས་ཡར་ཆོག་དེ་ལས་བྱས་བྱས་ད་ལྟའི་ཚོད་མེད་པའི་བཟོ་འདུག་ཨ། འདི་ཚོ་མེད་ཡག་གི་རྒྱུ་མཚན་ག་རེ་རེད། ད་རྒྱུ་མཚན་དེ་སྤྱིར་བཏང་རྙོག་དྲ་དེ་ཚ་པོ་ཞེ་པོ་ཅིག་རྒྱུ་དེ་ལས་ཡིན་ནའི་གལ་ཆེན་པོ་གཅིག་མང་པོ་ཅིག་ཟེར་བྱས་པ་ན་རྒྱ་ནག་དང་འབྲེལ་བ་ཞེ་དྲག་རེད། རྒྱ་ནག་གིས་ཐའེ་ཝན་གྱི་ཆབ་སྲིད་ནང་ལོགས་ལ་ཡ་མངོན་གསལ་དོད་པོ་བྱས་འཛུལ་མ་ནུས་པ་ཡིན་ནའི་ལས་ཁོ་ཚོས་ལྐོག་ཏུ་འཛུལ་ཡ་འཛུལ་བྱས་ཡིན་ན་ཐེ་ཇུས་བྱས་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་བྱས་བྱས་ད་རེས་ཁ་སང་ཁོ་ཚོས་བརྙན་ཐུང་དེ་ཁ་ཤས་ཤིག་བཏོན་ཤག་དེའི་སྐོར་ལ་ཡ། རྒྱ་ནག་གིས་ཐའེ་ཝན་གྱི་འོས་བསྡུ་དང་དེ་ཚོ་ལ་ཡ་ཐེ་ཇུས་བྱས་ས་དེ་ད་རིང་གི་གསར་པ་གང་ཡང་མ་རེད། ཐའེ་ཝན་ལ་ཡ་དམངས་གཙོའི་འོས་འདེམས་བྱས་འགོ་བཙུགས་པ་ནས་ད་ལྟ་བར་དུ་ག་དུས་ཡིན་ནའི་ཐེ་ཇུས་བྱས་བྱས། ད་འདི་སྔོན་ལ་ཡ་སྔ་མོ་བྱས་དེ་ཚོ་ཡིན་ན་དཔེ་མངོན་གསལ་དོད་པོ་དམར་དམར་རྗེན་རྗེན་དཔེ་དྲག་ཤུགས་ཁོ་རང་བེད་སྤྱོད་བཏང་བྱས་ཐའེ་ཝན་གྱི་ཨ་ནི་གཡས་གཡོན་དང་བར་ལ་ཡ་དམག་སྦྱོང་བྱེད་ཡ་དང་མེ་ཤུགས་གོ་མཚོན་འཕང་ཡ་དང་དེ་འདྲས་མང་པོ་ཞེ་པོ་བྱས་བྱས་བསྡད་པ་རེད། ད་དེ་ཚོ་སྔོན་མ་བྱས་པ་དེ་ཚོ་ག་དུས་ཡིན་ནའི་རྒྱ་ནག་ལ་ཕན་རྒྱུའི་ཚབ་ལ་ཡ་རྒྱ་ནག་ཁོ་རང་ཚོ་འདོད་པ་མེད་པའི་སྲིད་འཛིན་འོས་མི་ལ་ཡ་རྒྱལ་ཁ་ཐོབ་བྱས་ཕན་ཐོགས་དེ་བྱུང་མ་སོང་ཨ། ད་ཡིན་ན་ལས་ད་རེས་ཁ་སང་ཡིན་ན་རྒྱ་ནག་གི་བྱེད་སྟངས་དེ་འགྱུར་ལྡོག་འགྱུར་བ་བཏང་ཚར་ཤག་ད་མ་ཚང་ཅིག་འདས་པའི་ཉི་མ་ཁ་ཤས་ཤིག་ནང་ལ་ཡ་ལྒང་བུ་དང་དེ་ཚོ་སུམ་རྩེན་ཏོག་ཏོག་ཡོང་གི་འདུག་དེ་ལས་ཡིན་ནའི་ལས་རྩ་བའི་ཐོག་ནས་འགྱུར་ལྡོག་བཏང་བྱས། ད་མ་ཚང་ཁོ་ལག་ཆའི་ཁོ་འགྱུར་ལྡོག་ཕྱིན་ཚར་བ་རེད། ད་རེས་ཁ་སང་ཡིན་ན་དྲ་ལམ་ཐོག་ལ་ཡ་ཅིག་མངོན་གསལ་མེད་པའི་ཐོག་ནས་ཐའེ་ཝན་གྱི་མི་མང་གི་བསམ་བློ་དཀྲུག་ཡ་དེ་ཡིན་ན་ད་རིང་གི་འོས་བསྡུ་འདི་ནང་ལ་ཡ་རྒྱ་ནག་གིས་ཤུགས་རྐྱེན་ཆེན་པོ་ཞེ་པོ་བཏང་བྱས། འདིའི་ཐོག་ནས་འདི་ལ་བལྟས་པ་ཡིན་ན་ད་ག་རེ་བྱས་བྱས་ད་རེས་ཁ་སང་ཅིག་ཐའེ་ཝན་ནང་ལོགས་ལ་ཡ་དངོས་གནས་བྱས་ན་ཚའེ་ཡིན་ཝེན་གྱི་ལས་ཀའི་འབྲས་བུ་ཡག་པོ་ཞེ་པོ་བྱུང་ཡིན་ནའི་འདི་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་བསྟན་མ་ཐུབ་ཡ་དེ་ག་རེ་ཡིན་མིན་དེ་འདི་རེད་ཟེར་བྱས་མང་པོ་ཅིག་ཟེར་འདུག་ད་གཙོ་བོ་དེ་རྒྱ་ནག་གིས་ཐའེ་ཝན་འཕྲིན་གྱི་དྲ་ལམ་དང་སྤྱི་ཚོགས་དྲ་ལམ་དང་དེ་ཚོ་སྒང་ལ་ཡ་འཛུལ་བྱས་སྐད་ཆ་རྫུན་མ་དང་དཀྲོག་གཏམ་དེ་འདི་བཟོ་དགོས་ཡ་གལ་ཡོད་ས་མ་རེད། ཞིབ་འཇུག་བྱས་པ་དེ་ཚོ་བཤད་ཡ་བྱས་པ་ཡིན་ན། གཞུང་གཅིག་ཡིན་པའི་གཞུག་གུ་དེ་ཁོའི་ལས་ཀའི་བྱེད་སྟངས་མ་འགྲིག་པ་དང་ཨ་ནི་ག་འདྲ་མི་འདི་ལ་ཡ་འདོད་པ་མ་ཁེངས་བྱས་བྱས་སྐྱོན་བརྗོད་བྱེད་མཁན་དང་དེ་འདྲ་ད་ག་པར་ཡིན་ནའི་ཡོང་གི་རེད་བ། ཁོ་ཡོང་པ་འདི་ ཁོ་སྐྱོན་བརྗོད་བྱས་པ་དང་འདོད་པ་མ་རུ་ཉེ་དེ་བསམ་བློ་འབྱོར་ར་བསམ་ཚུལ་དེ་རྒྱ་ནག་གིས་འཁྱེར་བྱས་ཁོ་རང་ཚོས་གསར་པ་མ་བཟོས་ནས་དེ་ཞེ་པོ་ཅིག་བཀྲམ་བྱས། འུར་སྒྲ་ཆེར་ཞེ་པོ་བཏང་བྱས། འདིའི་ཁུལ་རྒྱ་ཁྱབ་དེ་ཆེར་ཞེ་པོ་བཏང་བྱས། མིའི་སེམས་པའི་ནང་ལོགས་ལ་ཡང་དངོས་ཡོད་ཀྱི་གནས་ཚུལ་ལ་ཞེ་པོ་ཆེར་མཐོང་དུས་ཙམ་པ། ཨ་ནི་མི་གང་ག་ལོག་འཁྲུག་བྱས་གཞུང་གིས་བྱས་པའི་ལས་ཀ་དེ་ཚོའི་གྲུབ་འབྲས་དེ་ཚོ་ཞེ་དྲག་མཐོང་མ་ཐུབ་བྱས། དེའི་སྐྱོན་དེ་ག་ཚད་ཡོད་མེད་དེ། ཁོ་ཚོས་དམིགས་བསལ་དཔེར་ན་ཆ་བཞག་ན་ད་རྒྱ་ནག་གི་གཞུང་གིས་ད་ཏའོ་དབྱིན་དང་ཊིག་ཊོག་ཟེར་ཅིག་དང་དེ་ཚོའི་ནང་ལ་ཡང་ཁོ་ཚོ་ཁ་ཤས་ཀྱིས་ལྟ་ཞིབ་བྱས་བྱས་བལྟས་པའི་སྐབས་དེ། ཚའེ་དབྱིན་ཝུན་དང་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་དང་ལའེ་ཅིང་ཏེ་དང་དེ་ཚོའི་སྐོར་ཅིག་འཚོལ་བ་ཡིན་ན། ཁོ་ཚོས་ཡག་པོ་བྱས་པ་འདི་ཧ་ལམ་ཅིག་མཐོང་ཡ་མེད་པ་ཟེར་ཅིག་རེད་ཤག་ས། ད་གལ་སྲིད་ཁོ་ཚོས་ཡག་པོ་མ་བྱས་པའི་ཅིག་འཚོལ་དགོས་བྱུང་ན་ད་དཔེ་སྟོང་ཕྲག་ཁྲི་ཕྲག་ས་ཡ་མང་པོ་འདུག་ས། ད་དེ་ཚོས་ཁོ་ཚོས་ཡག་པོ་མི་འདུག་ས་དེ་སྐྱོན་བརྗོད་བྱེད་མཁན་ཡོད་རེད་པ། སྐྱོན་བརྗོད་བྱེད་མཁན་དེ་ག་དེ་ཡིན་གཅིག་མིན་གཅིག་རྫུན་མ་བཟོས་པ་ཡིན་དགོས་ཀྱི་མ་རེད། ད་མི་སྲིད་གང་ག་སྐྱོན་ཡོད་རེད་པ། སྐྱོན་དེ་ཆུང་ཆུང་བརྗོད་པ་དེ་སྐྱོན་ཆེན་པོ་ཞེ་པོ་བཟོས་བྱས་འདི་ཡིས་མིའི་སེམས་པའི་བག་ཆགས་དེ་ཞེ་པོ་བཟོ་དུས་ཙམ་པ་ཨ་ནི་ཐའེ་ཝན་གྱི་འོས་མི་དེ་ཚོའི་ནང་ལོགས་ལ་ཡང་བསམ་ཚུལ་ཤུགས་ཆེན་པོ་ཞེ་པོ་བྱུང་བྱས། ད་ད་རིང་དཔེར་ན་ཆ་བཞག་ན་མི་མང་བསམ་ཚུལ་བསྡུ་ལེན་བྱས་པ་དེ་ཚོ་གཞི་བཞག་བྱས་ད་རིང་གི་འོས་མི་གསུམ་ཡོང་དགོས་ཡ་བྱས་ར། རྒྱུན་དུ་ཡིན་ན་སྤྱིར་བཏང་གོ་མིན་ཏང་དང་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་གཙོ་བོ་དེ་གཉིས་མི་ཞིག་ཞུགས་དེ་ལྷག་གི་མ་རེད། ད་ད་རིང་དེ་ཁ་ཝུན་ཀྲེ་ཟེར་དེ་ཁོ་ཡོང་དགོས་ཡ་ཁོ་ར། ད་ལྟ་བར་དུ་འོས་བསྡུ་ཚང་མའི་ནང་ལོགས་ལ་ཡང་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་ལ་ཡང་རྒྱབ་སྐྱོར་བྱེད་མཁན་གཙོ་བོ་གཅིག་ཡིན་ན་ཐའེ་ཝན་གྱི་གཞོན་སྐྱེས་ཚོ་རེད། ད་འདི་གའི་གཞོན་སྐྱེས་འདི་ནང་ལོགས་ཀྱི་བརྒྱ་ཆ་མང་པོ་ཞེ་པོ་ཅིག་ད་རིང་ཡིན་ན་ཁ་ཝུན་ཀྲེ་ལ་དགའ་པོ་བྱེད་མཁན་མང་པོ་ཞིག་འདུག་ཟེར་ར། འདི་ག་རེ་ཟེར་ན་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ལ་ཡང་ད་དཔལ་འབྱོར་དཀའ་ངལ་ཡོང་གི་རེད་པ། ཅིག་ཁང་པ་གོང་ཆེ་དྲགས་དང་དེ་ཚོ་ད་འཛམ་བུ་གླིང་ཚང་མ་ཡོད་རེད། ཡིན་ནའི་ལས་རྒྱ་ནག་གི་ད་འཕྲིན་གྱི་དྲ་ལམ་ནང་ལོགས་ལ་ཡང་གཞོན་སྐྱེས་དཀའ་ངལ་དེ་ཕར་ཆེ་རུ་ཞེ་པོ་བཏང་འདིའི་སྐོར་ཞེ་པོ་བཤད་དུས་ཨ་མི་ལ་ཡང་ཁོའི་ཚོར་སྣང་དེ་ཆེ་རུ་ཞེ་པོ་འགྲོ་དུས་ཨ་ནི་མིའི་བསམ་བློར་ཡང་འགྱུར་ལྡོག་བཏང་བྱས་གང་ལྟར་མང་པོ་ཅིག་ཟེར་ཡ་བྱས་པ་ད་རིང་བའི་རྒྱ་ནག་གིས་ཐའེ་ཝན་ལ་ཡང་ཐེ་ཇུས་བྱེད་ཡ་དེ་ནུས་པ་དེ་ཕལ་ཆེར་ཏོག་ཙམ་བལྟས་པ་ཡིན་ན་ཆེན་པོ་ཞེ་པོ་ཐོན་མེད་འགྲོ་བསམ་ས་འདུག་ད་ནུས་པ་དེ་མཐའ་མ་དེ་དངོས་གནས་ཁོ་རང་ཚོ་འདོད་པ་མེད་པའི་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ལའེ་ཆིང་ཏེ་ལ་ཡང་ཕམ་ཉེས་ཡོང་གི་རེད་མ་རེད་ཟེར་དེ་ད་འདི་སུས་བཤད་ཐུབ་མ་རེད། གཅིག་བྱས་ན་ཕལ་ཆེར་ཡོང་གི་མ་རེད་བསམ་གྱི་འདུག་ཕལ་ཆེར་གཟའ་སྤེན་པའི་ཉིན་ཀ་དེ་ཁོང་ཚོ་ཐོབ་ཡ་ད་དུང་རེ་བ་ཆེན་པོ་ཡོད་རེད། ཡིན་ནའི་ལས་གང་ལྟར་ད་ལྟ་ཁོ་གཉིས་ལ་ཡང་རྒྱབ་སྐྱོར་བྱེད་མཁན་ད་ག་ཙམ་མང་པོ་མེད་པ་འདི་ཁོ་རང་ནས་རྒྱ་ནག་གི་ཐེ་ཇུས་འདི་ནུས་པ་ཆེན་པོ་ཐོན་ཡོད་པ་དེ་ཡིན་ན་གསལ་པོ་མཐོང་གི་འདུག་ཅེས་ཟེར་མཁན་མང་པོ་འདུག་ད་སྲིད་འཛིན་གྱི་འོས་མི་གསུམ་ཡོད་རེད། ཁོ་ཚོའི་སྤྱིར་བཏང་གི་ཆབ་སྲིད་ཀྱི་ལྟ་གྲུབ་དང་ཁོ་ཚོ་གལ་སྲིད་འོས་འདེམས་བྱུང་བ་ཡིན་ན་གཅིག་བྱེད་ཀྱི་ཡིན་མ་བྱེད་ཀྱི་ཡིན་ཞེས་ཁས་ལེན་དེ་མང་པོ་ཞེ་པོ་བྱས་ཡོད་རེད། དེ་ཡང་ང་ཚོ་གཅིག་གིས་ཞིབ་ཕྲ་བྱས་ངོ་སྤྲོད་བྱས་མི་ཐུབ་ཨ། ད་ཡིན་ནའི་ལས་ཁོ་སྟབས་བདེ་པོ་བྱས་བྱས་ཁོ་ཚོས་གཙོ་བོ་ག་རེ་བཤད་ཀྱི་ཡོད་མེད་ཅིག་གསུམ་ཅིག་མར་བགྲངས་པ་ཡིན་ན་ད། འདི་དེ་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ལའེ་ཆིང་ཏེ་གིས་ཁོ་རང་གིས་ཟེར་ཡ་བྱས་པ་ད་རིང་གི་འོས་འདེམས་འདིའི་གདམ་ག་གཙོ་བོ་དེ་ཡིན་ན། སྲིད་དབང་སྒེར་གཅོད་ཅན་དང་དམངས་གཙོ་དང་རང་དབང་བར་དུ་ལ་གི་གདམ་ག་དེ་ཡིན། གལ་སྲིད་ཁོ་རང་ཡིན་ན་སྲིད་འཛིན་འོས་འདེམས་བྱུང་བ་ཡིན་ན་མུ་མཐུད་བྱས་ན་ད་ལྟའི་ཚའེ་ཡིན་ཝུན་གྱིས་ད་འདས་པའི་ལོ་8ལ་ཡང་གནང་བའི་ལས་ཀ་ནང་བཞིན་བྱས་ཐའེ་ཝན་དུ་མུ་མཐུད་དམངས་གཙོ་དང་རང་དབང་རྒྱལ་ཁབ་ཅིག་སྲུང་སྐྱོབ་བྱེད་ཡ་དེ་ཡིན། གལ་སྲིད་གོ་མིན་ཏང་ལ་ཡང་རྒྱལ་ཁ་ཐོབ་པ་ཡིན་ན་འདི་སྔོན་ལ་མ་ཡིན་ཅོ་ནང་བཞིན་བྱས་བྱས་རྒྱ་ནག་དང་ཐག་ཉེ་ཉེ་ཉེར་ཕྱིན་བྱས་མཐའ་མ་དེ་ཨ་ནི་ཧོང་ཀོང་ལམ་ཁར་ཕྱིན་ཐའེ་ཝན་གྱི་རྒྱལ་ཁབ་དེ་བརླག་རྒྱུ་མ་ཟད་མཐའ་མ་དེ་ཡིན་ན་མི་མང་ཚོའི་རང་དབང་དང་དེ་ཚང་མ་བརླག་གི་རེད་ཟེར་བྱས་ཁོ་རང་གི་གཙོ་བོ་དེ་ད་འདི་བཤད་དགོས་རེད། ད་གོ་མིན་ཏང་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཧོའུ་ཡོ་དབྱི་གིས་ཁོ་རང་གི་འབོད་ཚིག་དེ་ག་རེ་ཟེར་ན། ད་རིང་གི་འོས་འདེམས་དེ་དམག་འཁྲུག་དང་ཞི་བདེའི་བར་དུ་ལ་གི་གདམ་ག་རེད། གལ་སྲིད་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་ལ་ཡང་རྒྱལ་ཁ་ཐོབ་པ་ཡིན་ན་རྒྱ་ནག་གི་འབྲེལ་བ་དེ་བས་སྡུག་རུ་ཕྱིན་བྱས་མཐའ་མ་དེ་ཡིན་ན་རྒྱ་ནག་གིས་ཐའེ་ཝན་ལ་བཙན་འཛུལ་བྱས་བྱས་ན་དམག་འཁྲུག་ལངས་རྒྱུ་རེད། གལ་སྲིད་ཡིན་ན་གོ་མིན་ཏང་སྲིད་དོན་ཚོགས་པ་ལ་ཡང་རྒྱབ་སྐྱོར་བྱས་བྱས་ཁོ་ཚོར་རྒྱལ་ཁ་ཐོབ་པ་ཡིན་ན་རྒྱ་ནག་དང་འབྲེལ་བ་ཡར་དང་གང་ལྟར་དམག་འཁྲུག་དེ་འགོག་ཐུབ་ཀྱི་རེད་ཟེར་བྱས་ཁོ་རང་གཙོ་བོ་དེ་བཤད་ཀྱི་ཡོད་རེད། ད་ཁ་ཝུན་ཀྲེ་གིས་ཁོ་རང་ག་རེ་ཟེར་འདུག་ཟེར་ན། གལ་སྲིད་ཁོ་རང་ལ་ཡང་རྒྱལ་ཁ་ཐོབ་ཡིན་ན་ཐའེ་ཝན་དེ་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཡར་བཏང་ཡག་གི་ཟམ་པ་ཅིག་བཟོ་རྒྱུ་ཡིན་པ་ལས་ཐའེ་ཝན་དེ་རྒྱལ་ཁབ་དེ་གཉིས་དམག་འཁྲུག་བྱེད་སའི་དམག་ས་ཞིག་བཟོ་གི་མེད་ཟེར་བྱས་ལབ་བཞག་འདི་ག་གསུམ་ལ་ཡང་དབྱེ་ཞིབ་རེ་ཅིག་རོབ་ཙམ་བྱས་པ་ཡིན་ན་ད། དང་པོ་དེ་ཁ་ཝུན་ཀྲེ་ཟེར་དེ། ཁ་ཝུན་ཀྲེ་ཟེར་དེ་ད་ལྟ་མ་ཚང་ཅིག་རྒྱབ་སྐྱོར་བྱེད་མཁན་བརྒྱ་ཆ་20་ཙམ་འདུག་ཟེར་གྱི་ཡོད་རེད་དེ་ལས་ཡིན་ནའི་མཐའ་མ་དེ་ཕལ་ཆེར་ཁོ་རང་རྒྱལ་ཁ་ཐོབ་ཡག་གི་ད་རེ་བ་ཡོད་མ་རེད་བསམ་གྱི་འདུག་ཁོ་རང་གིས་བཤད་པའི་སྐད་ཆ་དེ་ལས་ཧོབ་ཏེ་ཁ་ཉན་ན་སྙན་པོའི་བཟོ་འདྲ་འདུག་ཨ། ཅིག་ཐའེ་ཝན་འདི་ཡིན་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཡར་རྒྱས་བཏང་ཡག་གི་ཟམ་པ་ལྟ་བུ་ཅིག་ཏུ་འགྱུར་རྒྱུ་དང་དམག་སར་འགྱུར་གྱི་མེད་ཟེར་གྱི་ཡོད་རེད་པ། དེ་ཧོབ་ཏེ་ཁ་དེ་སྙན་པོ་རེད་འདུག་དེ་ལས་ཡིན་ནའི་ལས་དོན་དངོས་ཐོག་ལ་ཡང་ཉིན་དེ་གས་ཡོད་པ་ཅིག་མ་རེད་བསམ་གྱི་འདུག་གལ་སྲིད་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཁོ་གཉིས་གཉིས་འཆམ་པོ་བྱེད་ཡག་གི་གཉིས་ཆར་ལ་ཡང་འདོད་པ་དང་དགོས་པ་དང་འདི་ཡོད་པ་ཡིན་ན་ད་ཐའེ་ཝན་དགོས་ཡག་ཁོ་ཡོད་མ་རེད། ཁོ་གཉིས་གཉིས་ཆར་ལོག་གི་དོ་སྣང་མེད་པ་བྱས་བྱས་གཡུག་བཞག་ཡག་འོ་མིན་ཨ་མི་རི་ཀས་གཡུག་བཞག་བྱས་རྒྱ་ནག་འོག་ལ་འགྲོ་རྒྱུ་རེད་མི་ཤེས། འདིའི་བར་དུ་ལ་ཡང་ཟམ་པའི་ནུས་པ་སྟོན་ཡག་གི་ནུས་པ་ཅིག་གིས་ནི་ཐའེ་ཝན་ལ་ཡོད་མ་རེད། དེ་འདྲ་སོང་ཙང་ཁོ་རང་བཤད་ཡག་དེ་ད་ཅིག་གང་ཉམས་ཉེར་ཞིག་མི་ཤེས་ད་གས་དེང་གི་དོན་དག་ཞིག་ཡོད་པའི་བཟོ་འདྲ་མི་འདུག་ད་ཕ་གིའི་གོ་མིན་ཏང་སྲིད་དོན་ཚོགས་པའི་འོས་མི་དང་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པའི་འོས་མི་ལའེ་ཆིང་ཏེ་གཉིས་ཆར་ལོག་ལ་ཡང་དངོས་གནས་ད་རིང་གི་འོས་འདེམས་ནང་ལ་ཡང་རྒྱལ་ཁ་ཐོབ་ཡག་གི་རེ་བ་ཡོད་རེད། གལ་སྲིད་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་ལ་ཡང་རྒྱལ་ཁ་ཐོབ་པ་ཡིན་ན་ཁོ་རང་ད་ལྟ་ཁོ་ནས་ཟེར་གྱི་འདུག་ལའེ་ཆིང་ཏེ་གིས་ ཚའེ་དབྱིན་ཝེན་གྱི་ལོ་8ཀྱི་ཕྱི་འབྲེལ་སྲིད་ཇུས་ཡིན་ནའི་རེད། དཔལ་འབྱོར་སྲིད་ཇུས་ཡིན་ནའི་དེ་ཚོ་གང་ག་རྒྱུན་འཁྱོངས་བྱེད་བྱས་བསྡད་ཀྱི་ཡིན་ཟེར་འདུག་འདི་འདྲ་སོང་ཙང་ཕལ་ཆེར་རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བ་དེ། འདི་འདྲ་ཞིག་ད་ལྟའི་གནས་སྟངས་ཤིག་ག་གནས་ཅིག་བསྡད་ཡོད་བསམ་གྱི་འདུག་མི་ཤེས། འདི་གོ་མིན་ཏང་གི་ལབ་ནང་བཞིན་བྱས་ལམ་སང་ཅིག་རྒྱ་ནག་གིས་དམག་རྒྱག་ཡ་ཟེར་དེ་འདི་འདྲའི་ཕལ་ཆེར་ཡོང་སྲིད་མ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན། ད་ལྟ་བར་དུ་ཅིག་རྒྱ་ནག་གིས་ཐའེ་ཝན་ལ་ཡ་རྫིག་རྫིག་མང་པོ་ཞེ་པོ་ཅིག་བཏང་གི་ཡོད་རེད་དེ་ལས་ཡིན་ནའི་དངོས་གནས་མི་རྒྱུས་མངའ་ཡོད་མཁན་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་གིས་ཐའེ་ཝན་ལ་ཡ་དམག་རྒྱག་ཡ་གི་ཨ་ལས་རྒྱག་ཡ་གི་འདོད་པ་ཡོད་པ་ཡིན་ནའི་ད། དེ་འདྲའི་ནུས་པ་དེ་འདང་གི་མ་རེད། ག་རེ་ཟེར་ན། ཁོ་རྒྱ་ནག་གིས་ཐའེ་ཝན་ལ་དམག་བརྒྱབ་ས་དེ་ཡིན་ན་ཐའེ་ཝན་གཏོར་ཡ་གཅིག་པོ་མ་རེད་པ། ད་ཐའེ་ཝན་གྱི་རྒྱབ་ལོགས་ལ་ཡ་ཡིན་ན་ཏན་ཏན་ཨ་མི་རི་ཀའི་སྲིད་འཛིན་བའི་ཌེན་གྱིས་དངོས་སུ་ཁོ་རང་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་མ་རེད། ཐེངས་མ་གསུམ། གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་ཡ་བཙན་འཛུལ་བྱས་པ་ཡིན་ན་ཨ་མི་རི་ཀས་ཐའེ་ཝན་ལ་སྲུང་སྐྱོབ་བྱེད་ཀྱི་ཡིན་ཞེས་གསུངས་ཚར་བ་རེད། དེ་འདྲ་སོང་ཙང་ཏན་ཏན་ཡིན་ན་ཨ་མི་རི་ཀའི་དམག་དེ་ནང་ཞུགས་ཀྱི་རེད། ཨ་མི་རི་ཀས་ཞུགས་པ་ཡིན་ན་ཉི་ཧོང་གིས་ཞུགས་ཀྱི་རེད། བྱས་ཙང་གཅིག་རྒྱ་ནག་དམག་གི་སྟོབས་ཤུགས་ཆེར་མོ་ག་ཚད་ཕྱིན་ཡོད་ནའི་རེད། ད་མ་གཞི་ད་རིང་གསར་འགྱུར་ནང་ལོགས་ལ་ཡ་རྒྱ་ནག་གི་མེ་ཤུགས་གོ་མཚོན་ནང་ལོགས་ལ་ཡ་ཆུ་བླུགས་བཞག་ནས་ཅིག་ལབ་ཀྱི་འདུག་ད་གང་ལྟར་ག་རེ་ཡིན་ནའི་མེད་ནའི་རེད། ད་རྒྱ་ནག་གི་དམག་སྟོབས་ཤུགས་ག་ཚད་ཆེན་པོ་ག་ཚད་ཆེན་པོ་ཡོད་ནའི། མ་འོངས་པའི་ལོ་15ནང་ག་ཚད་ཡར་ཕྱིན་པ་ཡིན་ནའི་ལས་ཨ་མི་རི་ཀ་དང་ཉི་ཧོང་མཉམ་འབྲེལ་བྱས་དམག་སྟོབས་དང་ད་རྒྱ་ནག་བསྡུར་འཁུར་ཐུབ་ཡ་ཡོད་མ་རེད། འདི་སོང་ཙང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གལ་སྲིད་ཧམ་སེམས་ཆེན་པོ་དང་དབང་ཐང་ཆེན་པོ་དང་ག་ཚད་ཡོད་པ་ཡིན་ནའི་ཁྱོན་ནས་ཐོབ་ཡག་གི་རེ་བ་ཅང་མེད་པའི་དམག་ཅིག་དེ་ཏན་ཏན་རྒྱག་གི་མ་རེད་བསམ་འདུག་ལའེ་ཆིང་ཏེ་ལ་ཡ་རྒྱལ་ཁ་ཐོབ་པ་ཡིན་ན་ད་ལྟའི་གནས་སྟངས་རེད། འདི་གང་འདྲ་པོ་འདྲ་པོ་བྱས་འདུག་སེ་ཅིག་གང་ལྟར་མ་འོངས་པའི་ལོ་4ཡིན་ནའི་8ཡིན་ནའི་འདིར་བསྡད་ཀྱི་རེད་བསམ་ས་རེད་འདུག་ད་གལ་སྲིད་གོ་མིན་ཏང་གི་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཧོ་ཡོ་ཡི་ལ་ཡ་རྒྱལ་ཁ་ཐོབ་པ་ཡིན་ན། དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པས་སྐྱོན་བརྗོད་བྱས་དེ་ཡིན་ན་ཁོ་རང་གིས་ད་དེ་སྔོན་གྱི་མ་དབྱིན་ཇུ་གི་ལམ་ཁ་དེ་ལ་ཡ་ཕར་རྒྱལ་སྔོན་གྱི་ཕྱི་བཤོལ་བྱེད་ཀྱི་རེད་ཟེར་བྱས་བཤད་ཀྱི་ཡོད་རེད། དེ་ལ་ཡིན་ནའི་ངས་བྱས་ན་དེའི་ཡོང་ཁག་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་ད་མ་དབྱིན་ཇུ་སྐབས་ཀྱི་རྒྱ་ནག་གི་གནས་སྟངས་དེ་དང་ད་ལྟའི་རྒྱ་ནག་གནས་སྟངས་དེ་ལ་ཡ་འགྱུར་ལྡོག་ཞེ་པོ་ཕྱིན་ཚར་ཡོད་རེད། དེའི་སྐབས་དེ་ཡིན་ན་ད་རྒྱ་ནག་དཔེ་གནའ་ཐང་རྒྱས་པའི་སྐབས་དེ་རེད། རྒྱ་ནག་དཔལ་འབྱོར་དེ་འདྲ་ཡག་པོ་ཡོད་རེད། ཐའེ་ཝན་གྱི་ཚོང་པ་དང་དེའི་གང་ག་ལོག་ད་དཔེ་འཚང་ཁ་ཤིག་ཤིག་ཅིག་བྱས་རྒྱ་ནག་ནང་ཕྱིན་བྱས་ཚོང་ལས་བྱེད་ཡ་དང་བཟོ་གྲྭ་བཙུགས་ཡ་དང་དེ་འདྲ་བྱས་པའི་སྐབས་དེ་རེད། ད་ད་རེས་ཁ་སང་ཡིན་ན་ཕ་གི་རྒྱ་ནག་ནང་ལ་ཡོད་པའི་ཐའེ་ཝན་གྱི་བཟོ་གྲྭ་དང་བཟོ་ཚོང་ལས་ཁང་དེ་ཚོ་དེའི་ནང་ནས་དཔེ་ཕྱེད་ཀ་ཙམ་ཅིག་མར་ཐོན་བྱས་ལྷོ་ཤར་ཨེ་ཤི་ཡ་དང་དེ་ཚོ་ལ་སྤོས་ཚར་བ་རེད། ད་དེ་ཚོ་སྤོ་ཡག་གི་རྒྱུ་མཚན་ཕྱེད་ཀ་ཙམ་ཡིན་ན་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཁོང་ཚོ་ལ་ཡ་སྐུལ་མ་བཏང་། ཁོ་སྲིད་ཇུས་ལ་ཡ་འགྱུར་ལྡོག་བཏང་བྱས་ག་ལེ་ག་ལེ་ཡིན་ན་རྒྱ་ནག་ལ་བསྙེན་མི་དགོས་ཡ་ཅིག་དཔལ་འབྱོར་ཅིག་གཉེར་ཡ་ཆེད་དུ་ཡིན་ན་འབད་བརྩོན་བྱས་པའི་འབྲས་བུ་རེད། དེ་ལས་གལ་ཆེ་ཅིག་གཙོ་བོ་དེ་ག་རེ་ཟེར་ན་རྒྱ་ནག་ཁོ་རང་ཚོའི་དཔལ་འབྱོར་གྱི་གནས་སྟངས་ལ་འགྱུར་ལྡོག་ཕྱིན་བྱས་ཐའེ་ཝན་གཅིག་པོ་མ་རེད། ཨ་མི་རི་ཀ་དང་ཉི་ཧོང་དང་ད་རྒྱལ་ཁབ་མང་ཆེ་ཅིག་གི་བཟོ་ཚོང་ལས་ཁང་དེ་རིང་ཁ་སང་མང་པོ་ཞེ་པོ་ཅིག་རྒྱ་ནག་ནས་ཐོན་བྱས་གཞན་པ་རྒྱལ་ཁབ་མང་པོ་འགྲོ་གི་འདུག་ཨང་། དེ་འདྲ་སོང་ཙང་སྔས་མ་མ་དབྱིན་ཇུ་སྐབས་ཀྱི་ནང་བཞིན་ཅིག་བྱས་དཔེ་དེ་རྒྱ་ནག་དེ་སྦྱིན་བདག་ཆེན་པོ་ཞིག་བྱས་ཐའེ་ཝན་དེ་ལ་ཡ་གང་ལྟར་དེའི་སྦྱིན་བདག་དེ་ཨ་ནི་དེ་ཚོ་རོགས་པ་བྱས་བྱས་ཡིན་ན་དེ་དཔལ་འབྱོར་ཁེ་ཕན་ཐོབ་ཡ་འབྱོར་བ་འདིའི་འབྲེལ་བ་དེ་ཡིན་ན་བསྐྱར་གསོ་བྱས་ཏེ་ཞེ་དྲག་ཁག་པོ་རེད་བསམ་འདུག་འདི་གི་ནི་དམིགས་བསལ་ད་ལྟར་གལ་སྲིད་ཞི་ཅིན་ཕིང་གིས་རྒྱ་ནག་ནང་ལོགས་ལ་དམ་དྲག་བྱས་བྱས་དམར་ཤོག་གི་ཅིག་བསམ་བློའི་ལྟ་གྲུབ་དང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་བྱས་བྱས་ཞེ་པོ་ཅིག་ཡར་ལངས་པའི་སྐབས་དེ་རེད། ངས་བྱས་ན་ད་གོ་མིན་ཏང་ལ་ཡ་རྒྱལ་ཁ་ཐོབ་བྱས་གོ་མིན་ཏང་གིས་དཔེ་རྒྱ་ནག་ལ་ཡ་ཞེ་པོ་ཅིག་མཐུན་ལམ་བྱས་ཡ་ཐབས་ཤེས་བྱས་པ་ཡིན་ནའི་ད། ཁོ་ཚོའི་དམར་ཤོག་གི་ལྟ་བའི་ཐོག་ནས་བལྟས་པ་ཡིན་ན་ད་ག་འདྲ་བྱས་པ་ཡིན་ན་ཐའེ་ཝན་དེ་ཡིན་ན་དམངས་གཙོ་ཅིག་རེད། དེ་བྱེད་དུས་ཙམ་པ་ཆབ་སྲིད་ཐོག་ནས་ཡིན་ན་ཞི་ཅིན་ཕིང་གི་སེམས་ནང་ལ་ཡ་དོགས་ཟོན་བྱེད་ཡ་ཆགས་བྱས་འདིའི་སྔོན་གྱི་འབྲེལ་བ་ནང་བཞིན་བྱས་བྱས། རྒྱ་ནག་གི་མི་མང་མང་པོ་ཞེ་པོ་ཅིག་དཔེ་ཐའེ་ཝན་ལ་ཡ་ཡུལ་སྐོར་སྤྲོ་འཆམ་ཕྱིན་ཕར་ཚུར་བྱས་ཆོག་ར་འདིའི་དུས་ཚོད་དེ་ཕལ་ཆེར་ད་ཡོལ་ཚར་བ་བསམ་གྱི་འདུག་འདི་ག་འདི་རྒྱ་ནག་ནང་ལོགས་དྲང་པོ་བཤད་པ་ཡིན་ན་མི་མང་ཚོས་དེ་རིང་ཁ་སང་ད་ཐའེ་ལན་དང་རྒྱལ་ཁབ་གཞན་པ་དེ་ཚོ་འགྲོ་མཁན་ཚོའི་མི་ཉུང་རུ་ཕྱིན་མ་ཟད་ཡིན་ན་ཁོང་ཚོའི་འགྲོ་སོང་བཏང་ཡང་དངུལ་ཉུང་རུ་ཞེ་པོ་ཕྱིན་བཞག་ཟེར་འདུག་འདི་འདྲ་སོང་ཙང་དངུལ་འདི་འདྲ་འཁྱེར་བྱས་ཡིན་ན་འདི་སྔོན་ནང་བཞིན་བྱས་བྱས་ཡུལ་སྐོར་སྤྲོ་འཆམ་ཡོང་བྱས་ཐའེ་ཝན་གྱི་ཟ་ཁང་དང་དེ་ཚོ་མང་པོ་ཅིག་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་ལ་ཡང་བསྙེས་བྱས་བསྡད་ཡ་ཟེར་དེ་མི་ཁ་ཤས་ཀྱིས་དེ་རིང་ཁ་སང་གཅིག་བྱས་ན་གོ་མིན་ཏང་ལ་ཡང་རྒྱབ་སྐྱོར་བྱས་ཏེ་འདི་འདྲས་ཀྱི་ཁོ་རང་ཚོའི་རེ་བ་རེ་བྱས་བྱས་བྱེད་ཀྱི་ཡོད་ཀྱི་དེ་ལས་དེ་ཚོའི་དུས་ཚོད་དེ་ཚོ་གང་ལྟར་ཕྱིན་ཚར་བྱས། ད་གང་ལྟར་སྲིད་དོན་ཚོགས་པ་དེ་གཉིས་གཉིས་ཀྱི་སྲིད་འཛིན་འོས་མི་སུ་ལ་རྒྱལ་ཁ་ཐོབ་པ་ཡིན་ནའི་ལས། ད་ལྟའི་རྒྱ་ནག་དང་ཐའེ་ཝན་འབྲེལ་བ་འབྱོར་བ། འདི་ལ་ཡང་རྩ་བའི་ཐོག་ནས་ངས་བྱས་ན་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ད་འགྲོ་གི་མ་རེད་བསམ་ཚར་རེད་འདུག་གཙོ་བོ་དེ་ཡིན་ན་ད་ཐའེ་ཝན་ཁོ་རའི་ནང་ལོགས་ལ་འགྱུར་ལྡོག་ཞེ་པོ་ཕྱིན་པ་རེད། དེར་གལ་སྲིད་རྒྱ་ནག་གི་གནས་སྟངས་འགྱུར་ལྡོག་ཞེ་པོ་ཕྱིན་པ་རེད། རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལོག་གི་དཔལ་འབྱོར་དང་ཆབ་སྲིད་འབྲེལ་བ་དེ་ཚོ་འགྱུར་ལྡོག་ཞེ་པོ་ཕྱིན་པ་རེད། ཆབ་སྲིད་ཀྱི་ཁོར་ཡུག་དེ་འདྲ་ཅིག་འོག་ལ་ཡ་ད་སུ་ལ་ཐོབ་ཡིན་ནའི་ལས། གང་ལྟར་གནས་སྟངས་དེ་འདྲའི་དེ་འདྲར་བྱས་ད་ཁྱད་པར་ཏོག་ཙམ་ཡོང་གི་རེད་དེ་ལས་དེ་འདྲའི་དེ་འདྲར་ཕྱིན་བྱས་རྡོག་རྡོག་ཞུས་པ་ཡིན་ན་ཐའེ་ཝན་འདི་ཐའེ་ཝན་གྱི་ནང་ལོགས་ལ་ཡ་མི་མང་ཚོ་ཡོད་རེད་པ། སོ་སོའི་ཁོ་རང་ཚོ་སོ་སོ་སོ་ངོ་བོ་ངོས་འཛིན་བྱེད་སྟངས་ཡོད་རེད་པ། དེ་ཡིན་ན་ང་ཐའེ་ཝན་མི་ཡིན། ང་རྒྱ་མི་མིན། ང་རྒྱ་ནག་གི་ཁོངས་མིན་ཟེར་ཡོད་རེད་པ། དེའི་བསམ་བློ་དེ་ཡིན་ན་ད་འདས་པའི་ལོ་མང་པོ་ཅིག་ནང་ལོགས་ལ་ཡ་བསམ་བློ་དེ་བཏང་མཁན་དེ་ཡིན་ན་མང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 ་ཕྱིན་བྱས་ད་དེ་རིང་ཁ་སང་ང་རྒྱ་མི་ཡིན་རྒྱ་ནག་ཁོངས་ཡིན་ཟེར་མཁན་ཚོ་བརྒྱ་ཆ་6་5་ཙམ་ལས་ལྷག་ཡོད་མ་རེད། འདིའི་ཁོའི་འཕེལ་ཕྱོགས་དེ་ཡིན་ན། མུ་མཐུད་བྱས་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་བྱས་བྱས་ད་དེ་རིང་ང་ཚོའི་དཔྱད་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ།